དུས་རབས་21་གི་བླ་ན་མེད་པའི་སྟོན་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བྱས། དེ་རིང་ང་བརྗོད་གཞི་འདི་ཐོག་ལ་ཐད་ཀར་འགྲོ་གི་ཡིན། ད་ཅི་མཆོག་ཏུ་བཀུར་འོས་པའི་གི་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་སོང་། དགེ་བཤེས་ལྷག་རྡོར་ལགས་དེ་མཁས་དབང་གི་སྡིངས་ཆའི་སྒང་ལ་ག་འདྲས་བཞུགས་སྲིད་འདུག་ད་དགེ་བཤེས་ལགས་མཁས་དབང་མེད་ན་ང་ད་ཟུར་ཟུར་ལ་ཡ་རྩ་བ་ཉིད་ནས་མཁས་དབང་རྩ་བ་ཉིད་ནས་མེད། ད་འདི་སོ་སོ་ནམ་རྒྱུན་འདི་བཤད་སྲོལ་འདུག་བ། ཌིས་ཀི་ལེ་མར་ཟེར་ཡ་ཅིག་འདི་ཅིག་སྔོན་ཚུད་ནས་ཞུས་ན་བསམ་ས་འདྲ་པོ་ཅིག་ཨ་ནི་སྤྱིར་བཏང་ང་བརྗོད་གཞི་འདིའི་ཐོག་ལ་དགའ་པོ་ཞེ་དྲག་ཡོད། ད་ད་ལྟ་དེ་ལ་ང་ཅིག་བགྲོ་གླེང་ཚོགས་འདུ་དེ་ནང་ལ་ཡ་ཆ་ཤས་ལེན་གྱི་ཡིན་ཟེར་ཅིག་ཞུ་ཡ་གང་བྱུང་མ་སོང་། དེ་ལ་ཡིན་ནའི་དེའི་གོང་ལ་ལོ་ཁ་ཤས་གོང་ལ་ཡ་ང་ཚོ་བོད་པའི་སྤྱི་ཚོགས་རེད། དེ་ག་ནང་བཞིན་ཕྱིའི་རྒྱལ་ཁབ་ཀྱི་ཅིག་ད་དེ་འདྲའི་ཚོགས་འདུ་འདུ་འཛོམས་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་ཐོག་ལ་ཡ་སྐད་ཆ་བཤད་ཡ་གི་གོ་སྐབས་གང་ཐུབ་ཐུབ་ཞིག་ལེན་པ་ཡིན། ད་དེ་ལེན་དགོས་ཡ་གི་ད་རྒྱུ་མཚན་ང་དེ་མ་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་ངའི་བརྗོད་གཞི་འདི་སྒང་ལ་ལག་པ་མ་འཆང་གོང་ལ། ད་དེང་སང་ང་རང་ཚོའི་ཅིག་ག་སོ་རེད། མང་པོ་ཅིག་གི་བསམ་བློའི་ནང་ལ་ཡ་དྲི་བ་གལ་ཆེན་པོ་ཅིག་འཁོར་བསྡད་ཀྱི་ཡོད་རེད། སྐབས་རེ་དྲི་བ་དེ་ག་རང་མི་གཞན་པའི་ངོས་ནས་ང་ཚོ་ལ་འདུག་སེ་དྲི་གི་རེད། ད་འདི་ག་རེ་ཞུས་པ་ཡིན་ན། ད་མ་འོངས་པ་བོད་མི་རིགས་ཀྱི་མདུན་ལམ་ག་འདྲ་ཞིག་སླེབས་ཀྱི་ཡོད་རེད། ག་འདྲ་ཞིག་ཆགས་ཀྱི་རེད་ཟེར་ཅིག་སྤྱིར་བཏང་ང་རང་གི་ད་སྒེར་གྱི་བསམ་ཚུལ་བསམ་བློའི་ནང་ལོགས་ལ་ཡ་དེ་འདྲ་ཞིག་འཁོར་གྱི་ཡོད། རྒྱལ་ཁབ་དང་མི་རིགས་ག་འདྲ་ཞིག་ཡིན་པ་ཡིན་ནའི་འདིའི་གི་མདུན་ལམ་བཟང་པོ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན་དེ་ལ་ཡ་ཆ་རྐྱེན་གཉིས་འཛོམས་དགོས་ཀྱི་ཡོད་རེད། ཆ་རྐྱེན་དང་པོ་དེ་ཨ་ནི་རྒྱལ་ཁབ་དེའི་ནང་ལ་ཡ་ཡང་དག་པའི་དབུ་ཁྲིད་ཅིག་དགོས་ཀྱི་ཡོད་པ། ཆ་རྐྱེན་གཉིས་པ་དེ་རྒྱལ་ཁབ་དེའི་ནང་ལ་ཡ་ཡང་དག་པའི་གི་ཆབ་སྲིད་ཀྱི་ལམ་ལུགས་ཅིག་དགོས་ཀྱི་ཡོད་པ། དེ་གནད་འགག་ཆེན་པོ་ཞེ་དྲག་རེད། ཡང་དག་པའི་དབུ་ཁྲིད་གཅིག་པུ་ཡོད་པ་ཙམ་གྱིས་རྒྱལ་ཁབ་དེ་གི་མདུན་ལམ་ལ་ཡ་ག་སོ་རེད་བརྟན་ལྷིང་ཡོང་གི་མ་རེད། དེ་ག་ནང་བཞིན་ཡང་ཡང་དག་པའི་དམངས་གཙོའི་ལམ་ལུགས་ཡོད་པ་ཙམ་གཅིག་གིས་ཡོང་གི་ཡོད་མ་རེད། ད་ད་ཅི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་བཤད་ནང་ལ་མར་གསུངས་པ་ནང་བཞིན་རེད། ཅི་དེ་སྔ་ང་རང་ཚོ་ད་བོད་ཀྱི་ད་རྒྱལ་པོ་ཆོས་རྒྱལ་ནས་བཟུང་བྱས་མར་གཟིགས་པ་ཡིན་ན་ཡང་དག་པའི་དབུ་ཁྲིད་མང་པོ་ཞེ་དྲག་བྱུང་ཡོད་རེད་པ། ཡིན་ནའང་ང་ཚོ་སྤྱི་ཚོགས་ནང་ལ་ཡ་དཔེ་ད་ག་སོ་རེད། ལོ་རྒྱུས་ནང་ཕར་གཟིགས་པའི་སྐབས་ལ་ཡ་དཀའ་ངལ་ཆེན་པོ་མང་པོ་ཞེ་དྲག་འཕྲད་སོང་ང་། ད་འདི་འཕྲད་དགོས་ཡ་དེ་ཡང་དག་པའི་དབུ་ཁྲིད་ཡོད་པ་ཡིན་པ་ཡིན་ནའི་ཨ་ནི་ཡང་ང་ཚོའི་ལམ་ལུགས་དེ་རེད་པ། སྤྱི་ཚོགས་ཀྱི་ལམ་ལུགས་ཟེར་ན་མི་འདུག་ཆབ་སྲིད་ཀྱི་ལམ་ལུགས་དེ་ཡག་པོ་མེད་པའི་རྐྱེན་གྱིས་ཨ་ནི་དེ་འདྲའི་གི་ད་ང་ཚོ་གི་མདུན་ལམ་ཐོག་ལ་ཡ་ཨ་ནི་ཡང་སེ་ཡང་སེ་དཀའ་ངལ་འཕྲད་དགོས་ཡ་གི་གནས་ཚུལ་འདི་ཆགས་རེད་བསམ་གྱི་འདུག་སྤྱིར་བཏང་ཅིག་ང་རང་ཚོ་སྤྱི་ཚོགས་ལ་འདུག་བསམ་བློ་བཏང་གི་ཡིན་པ་ཡིན་ན། ཆ་རྐྱེན་འདི་གཉིས་ཀ་འཛོམས་བསྡད་ཡོད་རེད། ཆ་རྐྱེན་འདི་གཉིས་ཀ་འཛོམས་ཡོད་པའི་བཀའ་དྲིན་ལ་བརྟེན་བྱས། ད་ལྟ་བར་དུ་ལ་ཡ་ད་ང་ཚོ་བཙན་བྱོལ་ལ་གནས་པའི་གནས་སྟངས་བལྟས་པ་ཡིན་པ་ཡིན་ན་ད་ལྟ་བར་དུ་ལ་ཡ་ང་ཚོའི་གི་མ་འོངས་མདུན་ལམ་གྱི་རྨང་གཞི་འདི་ག་ལ་གང་འཚམ་ཅིག་བཟང་པོ་ཅིག་བསྐྲུན་ཐུབ་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་མ་འོངས་པ་མདུན་ལམ་བཟང་པོ་ཅིག་བསྐྲུན་ཐུབ་ཡག་གི་ཆེད་དུ་ནུས་པ་ཡང་ག་ལ་གང་འཚམ་ཡོད་བསྡད་པའི་གི་ད་ག་སོ་རེད། ཆ་རྐྱེན་འཛོམས་བསྡད་པ་ཆགས་བསྡད་ཡོད་རེད། ད་འདི་ག་རེ་ཞུས་པ་ཡིན་ན་ཆ་རྐྱེན་གཉིས་འདི་ད་ཚང་མ་མཁྱེན་བསྡད་ཀྱི་རེད། གཅིག་འདི་ང་ཚོ་ཡང་དག་པའི་གི་ད་སྐྱབས་མགོན་རིན་པོ་ཆེ་གི་བླ་ན་མེད་པའི་དབུ་ཁྲིད་འདི་རེད། ཨ་ནི་གཉིས་པ་འདི་ང་ཚོ་བོད་མིའི་མང་གཙོའི་གི་ད་ལམ་སྲོལ་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་མདུན་ལམ་འདི་བོད་མིའི་སྒྲིག་འཛུགས་གཉིས་ལ་བརྟེན་བསྡད་ཡོད་རེད། སྒྲིག་འཛུགས་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་གི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ན་མི་འདུག་ཏཱ་ལའི་བླ་མའི་གི་སྒྲིག་འཛུགས་ཟེར་ན་མི་འདུག་ད་ང་ཚོ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཏཱ་ལའི་བླ་མའི་སྒྲིག་འཛུགས་ཟེར་གི་ཐ་སྙད་དེ་བེད་སྤྱོད་བཏང་ཉུང་ཉུང་ཞེ་པོ་ཅིག་རེད། དབྱིན་སྐད་ནང་ལ་ཡ་Dalai Lama Institution ཟེར་ཡ་དེ་རེད། སོང་ཙང་སྒྲིག་འཛུགས་དེ་དང་ཨ་ནི་བོད་མིའི་དམངས་གཙོའི་སྒྲིག་འཛུགས་ད་དེ་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཇི་སྲིད་རེད་བ། སྒྲིག་འཛུགས་དེ་གཉིས་ནུས་པ་ལྡན་པ་ཅིག་དང་ཚགས་ཚུད་པོའི་ཐོག་ནས་གནས་ཐུབ་པ་ཡིན་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་མདུན་ལམ་འདི་བཟང་པོ་ཡོང་ཡ་འདི་ཐག་ཆོད་པ་ཅིག་རེད་བསམ་གྱི་འདུག་ད་འདི་ངས་ཞུ་ཚོད་ཐིག་ཡ་ཅིག་རེད། ཡིན་ནའི་ད་འདི་ཅིག་ནུས་པ་འདི་ཐོན་ཐུབ་དང་མ་ཐུབ་འདི་ད་ང་རང་ཚོ་ད་ལྟའི་གི་བོད་མི་རབས་འདི་ཡ་ཨ་ནི་འགན་འཁྲི་ཆེ་ཤོས་ཅིག་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ད་ད་ཅི་ངའི་གི་བརྗོད་གཞི་འདི་དེ་ནི་མ་དགེ་བཤེས་ལགས་ཀྱིས་གསུངས་གནང་བ་རེད། རྒྱལ་སྤྱིའི་འགྱུར་འགྲོས་དང་བསྟུན་ནས་འབྱུང་འགྱུར་བོད་ཀྱི་གནས་བབ་ཐོག་༸གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས། ཏཱ་ལའི་བླ་མའི་མཆོག་གི་སྒྲིག་འཛུགས་ཀྱི་གལ་གནད། ད་སྒྲིག་འཛུགས་ཀྱི་གལ་གནད་ཐོག་ལ་ཡ་ཅིག་གལ་ཆེན་པོ་དང་གནད་འགག་ཆེན་པོ་ཐོག་ལ་ཡ་མ་ཞུས་གོང་ནས་ཐོག་མ་དེ་ཅིག་འགོ་ཚུགས་དགོས་ཡ་དེ་ སྐྱབས་མགོན་རིན་པོ་ཆེ་གི་ཏཱ་ལའི་བླ་མའི་སྒྲིག་འཛུགས་འདི་ག་འདྲ་ཞིག་ཡོད་རེད། འདིའི་རྒྱབ་ལྗོངས་ག་རེ་ཟེར་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། སྒྲིག་འཛུགས་འདི་གི་རྒྱབ་ལྗོངས་དང་གནད་འགག་འདི་མ་ཤེས་གོང་ནས་ཨ་ནི་སྒྲིག་འཛུགས་འདི་གི་གལ་གནད་རང་བཞིན་ཐོག་ལ་ཡ་ཞུས་པ་ཡིན་ནའི་གོ་ཞུ་ཚོད་ཐིག་མ་རེད་བསམ་གྱི་འདུག་ད་འདི་སྒྲིག་འཛུགས་འདི་ད་ལྟ་བར་དུ་ལ་ང་རང་བསམ་པའི་ནང་འདི་ངོ་སྤྲོད་ཟེར་ནས་མི་འདུག་ཅིག་ག་ཚོད་ད་དོ་སྣང་སྤེལ་ཡག་གི་ཐོག་ལ་ཡ་སུ་གང་གིས་ཤུགས་མ་བརྒྱབ་པའི་རྐྱེན་གྱིས། ད་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ཡིན་པ་ཡིན་ནའི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཐོག་ལ་ཤེས་མཁན་ཧ་ལམ་དཀོན་པོ་རེད་ཅིག་རེད་ཤག་ང་ཨ་རིའི་དོན་གཅོད་བྱེད་པའི་སྐབས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཡོད་མཁན་སྐུ་མདུན་ལ་ཡ་རྒྱུན་རིང་པོའི་ཐོག་ནས་ཨ་ནི་དཔེ་གསུང་ཆོས་ཞུས་མྱོང་མཁན་བཀའ་སློབ་གསན་མྱོང་མཁན་དེ་ཚོ་ལ་ཡ། Do you know about Dalai Lama institution ཟེར་དུས་ཁོ་ཚོ་ཡ་མཚན་མཚན་ར་བྱེད་བྱས། འདི་ག་རེ་ཅིག་ཤེས་ཡོན་གྱི་བསྟི་གནས་ཁང་ཅིག་རེད་པས། ཡང་མིན་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད་པས་ཟེར་དེ་འདྲའི་གི་དྲི་བ་འདི་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོང་ཚོ་ཡེ་ཤུའི་བླ་ཆེན་སྒྲིག་འཛུགས་ཐོག་ལ་ཤེས་ཀྱི་ཡོད་པས་ཟེར་ན་ལམ་སང་ཤེས་ཀྱི་རེད། ཨ་ནི་ཡེ་ཤུའི་བླ་ཆེན་སྒྲིག་འཛུགས་དང་ང་ཚོ་གོང་ས་ཏཱ་ལའི་བླ་མའི་མཆོག་གི་སྒྲིག་འཛུགས་བར་ལ་ཁྱད་པར་ཞེ་པོ་ཞིག་གང་ཡང་མེད་པ། མཛད་འགན་བཞེས་ཕྱོགས་ཀྱི་ཐོག་ནས། དེ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཅིག་འདས་པའི་ལོ་ད་མང་པོ་ཞིག་ང་ལ་ཡ་ཅིག་གྲོགས་པོ་ནང་ཁུལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་གཏམ་བཤད་བྱེད་གོ་སྐབས་རག་གི་ཡོད་པ་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་དང་སྒྲིག་འཛུགས་དེའི་གི་གལ་གནད་ཐོག་ལ་ཡ་གཏམ་བཤད་ཞེ་དྲག་བྱས་མྱོང་། ཟླ་བ་ཁ་ཤས་ཤིག་གོང་ལ་རེད། ད་ནང་ང་ཚོ་ཕ་གི་རཱཇ་པུ་ལི་བོད་ཁྱིམ་གྱི་སློབ་གྲྭ་སློབ་ཕྲུག་ཁག་ཅིག་ལ་ཡ་བརྗོད་གཞི་དེ་ག་རང་སྐོར་ང་གཏམ་བཤད་བྱེད་ག་ཕྱིན་པ་ཡིན། ཨ་ནི་གཏམ་བཤད་བྱས་ཚར་བའི་རྗེས་ལ་ཡ་བུ་མོ་གཅིག་ལག་པ་ཡར་བརྐྱངས་བྱས། ཨ་ནི་རྒན་ལགས་ཟེར་གྱི་འདུག་ཁ་སང་ཁྱེད་རང་ཨ་ནི་དཔེ་དེ་དགའ་ལྡན་ཕོ་བྲང་གི་གལ་གནད་ཐོག་ལ་སྐད་ཆ་བཤད་ག་ཡོང་གི་རེད་ཟེར་ལབ་པའི་སྐབས་ཡ་བསམ་བློའི་ནང་ལ་འོ་ད་མི་རྒན་ལགས་སླེབས་བྱས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་མཛད་འཕྲིན་ཐོག་ལ་ཅིག་གསུང་གི་རེད་བསམ་བསམ་ཞིག་མ་གཏོགས་ཨ་ནི་ཁྱེད་རང་གིས་ཨ་ནི་དགའ་ལྡན་ཕོ་བྲང་གི་དཔེ་དེ་གལ་གནད་ཀྱི་གནས་སྟངས་ཐོག་ལ་བཤད་པའི་སྐབས་ལ་ཧ་ལས་པའི་གལ་ཆེན་པོ་ཡིན་པ་ཅིག་གཞི་ནས་རྟོགས་སོང་། ད་ལྟ་བར་དུ་ལ་ཡ། སུ་གང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་གལ་གནད་ཐོག་ལ་ཡ་ངོ་སྤྲོད་བྱེད་མཁན་སུ་གང་སླེབས་མ་སོང་ལ་འདི་གསུང་གི་འདུག་རྒྱུ་མཚན་ག་རེ་ཡིན་ན་ཟེར་ངས་རྒྱུ་མཚན་གྱི་དམིགས་བསལ་སྐབས་དེ་དུས་ཞུ་ཐུབ་མ་སོང་། ད་ང་འདི་དམིགས་བསལ་སྐྱབས་མགོན་རིན་པོ་ཆེ་གི་ད་ང་ཚོ་དགའ་ལྡན་ཕོ་བྲང་གི་བླ་བྲང་ཟེར་ན་མི་འདུག་ཏཱ་ལའི་བླ་མའི་སྒྲིག་འཛུགས་ཟེར་ན་མི་འདུག་དེ་ལ་ཡ་གལ་ཆེན་པོ་ཅིག་བརྩི་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ཞུས་པ་ཡིན་ན། ང་བཀའ་བློན་བྱེད་པའི་སྐབས་ལ་ཡ། ད་སྐུ་ངོ་དེ་དུས་ང་ཚོ་མཉམ་དུ་ཡོད་རེད། ད་སྐུ་ངོ་ཐུགས་དྲན་གསོས་ཀྱི་ཡོད་མེད་གང་ཤེས། དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་གནང་མྱོང་། ད་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ར་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡ་དེ་ག་ཟིག་སྐུ་ལས་བསྐྱོན་བྱས་ཨ་ནི་སྐུ་སྒེར་གྱི་དགའ་ལྡན་ཕོ་བྲང་བླ་བྲང་ལ་ཡ་དེ་ཙམ་ཅིག་ད་ག་སོ་རེ་ཐུགས་སྣང་གནང་མ་ཐུབ་པའི་གནས་སྟངས་ཆགས་ཀྱི་འདུག་དེ་འདྲས་གསུངས་མྱོང་། སོང་ཙང་། སྐབས་དེ་དུས་ད་དེ་དུས་ཧ་ལམ་ལ་ལོ་2023་24་གོང་གི་བཀའ་མོལ་རེད། ཡིན་ནའི་སྐབས་དེ་དུས་དགའ་ལྡན་ཕོ་བྲང་གི་བླ་བྲང་རེད་པ་གི་ཅིག་ལས་ཁུངས་ཀྱི་ངོ་བོ་གི་ཐོག་ནས་ཨ་ནི་ད་ལྟ་བར་དུ་ལས་དམིགས་བསལ་འགྱུར་བ་ཁྱད་འགྲོ་ཡོད་མ་རེད་དེ་ལས། ཡིན་ནའི་ཡང་སྐབས་དེ་དུས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་དེ་དུས་70་ཟིན་ཡོད་མ་རེད། སོང་འཛམ་གླིང་ཡོངས་ལ་ཡང་མཛད་འཕྲིན་རྒྱས་པ་ཙམ་དུ་མ་ཟད་པའི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཀྱི་ཨ་ནི་བོད་ཡང་དག་པའི་དབུ་ཁྲིད་ཀྱི་ཐོག་ནས་ད་ཕྱག་ལས་ད་རབ་དང་རིམ་པ་མང་པོ་གནང་ཡོད་པ་དེ་ང་ཚང་མས་ཤེས་བསྡད་ཀྱི་རེད་བ། དེ་ནི་ད་ལྟའི་ཆ་ནས་ད་གང་ལྟར་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ད་དགུང་ལོའི་བབ་དང་གནས་སྟངས་དེའི་ཐོག་ནས་ད་ཏཱ་ལའི་བླ་མའི་སྒྲིག་འཛུགས་འདི་རྒྱལ་སྤྱིའི་ནང་ལ་ཡ་ཨ་ལས་གོ་རྟོགས་ཆེ་ཆུང་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་བོད་མི་མང་ཚོགས་ནང་ལ་ཡ་བོད་མི་ས་ཡ་6་གི་ནང་སེམས་ཁྲལ་ནང་ལོགས་ལ་ཡ་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ལོ་རྒྱུས་རང་བཞིན་ལྡན་པའི་སྒྲིག་འཛུགས་ཅིག་ཡིན་པ་དང་གལ་གནད་ཆེན་པོ་ཡིན་པ་འདི་ང་ཚོ་གསལ་པོ་ཞེ་པོ་ཅིག་རྟོགས་དགོས་ཡ་འདི་ཧ་ལས་པའི་གནད་འགག་ཆེན་པོ་ཅིག་ངས་མཐོང་ཙང་། ཨ་ནི་ད་ང་སྒེར་གྱི་ཐོག་ནས་ནས་ཅིག་གང་ཐུབ་ཐུབ་ཅིག་ངས་འབད་བརྩོན་ཞུས་པ་རེད། ཅིག་ཨིན་ཇིའི་ཐོག་ལ་ཐོག་མར་ངོ་སྤྲོད་ཀྱི་ལག་དེབ་ཆུང་ཆུང་ཅིག་བཟོས་པ་ཡིན། ད་ཕྱིས་སུ་ད་ལྟ་ཉེ་ཆར་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་མི་རི་ཀ་སྲིད་འཛིན་དབར་གྱི་འབྲེལ་ལམ་གྱི་ཐོག་ལ་དེབ་ཅིག་ཨིན་ཇིའི་ནང་ལ་དེབ་ཅིག་འདུག་པར་སྐྲུན་ཞུས་ཡོད། དེ་ཚོ་ཞུ་བའི་རྒྱུ་མཚན་གཙོ་བོ་གཞན་པ་གང་ཡང་མེད། སྐྱབས་མགོན་རིན་པོ་ཆེ་ཟེར་དེ་ག་འདྲ་ཞིག་རེད་འཛམ་གླིང་འདི་ནང་ལ་ཡ། ད་ངས་ད་ལྟ་དེབ་དེའི་ནང་ལ་ཡ་ཨ་མི་རི་ཀ་སྲིད་འཛིན་རེ་རེ་མཇལ་འཕྲད་གནང་པའི་སྐབས་ལ་ཡ་སྒྲུང་སྙན་པོ་ཞེ་དྲག་འདྲ་ཡོད་རེད། དངོས་སུ་རང་བྱུང་བ་བསྡད་པ་ཡིན་འདྲ། ཨ་མི་རི་ཀ་སྲིད་འཛིན་གྱི་སྐུ་མདུན་ལ་ཡ་ག་ག་ཟིག་ཆེ་བསྟོད་གནང་གི་འདུག་ག་ག་ཟིག་གུས་ཞབས་གནང་གི་འདུག་དངོས་གནས་ཅིག་ད་དེ་ཚོའི་ཐོག་ལ་ཡ་མ་གཞི་ད་ཅིག་ཞུས་བསྡད་པ་ཡིན་ན་ངས་གནད་འགག་གཞན་པ་ཐོག་ལ་ལྷག་འགྲོ་ཡ་ཉེན་ཁ་ཞེ་དྲག་འདུག་ད་གལ་ཆེ་ཤོས་དེ། སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་ཀྱི་རྒྱབ་ལྗོངས་དེ་ག་རེ་རེད། ལོ་རྒྱུས་ག་རེ་ཟེར་ན་ད་ངས་ལོ་རྒྱུས་ཞུ་གི་མེད། ད་རྣམ་པ་ཚང་མ་མཁྱེན་བསྡད་ཡ་ཅིག་རེད། མདོར་བསྡུས་ནས་ཚིག་ཁ་ཤས་ཐོག་ལ་ཞུས་པ་ཡིན་ན། དགའ་ལྡན་ཕོ་བྲང་གི་བླ་བྲང་དེ་ 1485ལོ་ལ་ཡ། རྒྱལ་དབང་སྐུ་ཕྲེང་གཉིས་པ། རེད་བ། དགེ་འདུན་རྒྱ་མཚོ། ཨ་ནི་རྒྱལ་བ་སྐུ་ཕྲེང་དང་པོའི་གི་ཡང་སྲིད་ངོས་འཛིན་གནང་པ་དེ་ནས་བཟུང་བྱས་ཨ་ནི་དགའ་ལྡན་ཕོ་བྲང་གི་བླ་བྲང་འདི་ད་དབུ་བརྙེས་པ་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་དགའ་ལྡན་ཕོ་བྲང་གི་བླ་བྲང་འདི་བོད་ཀྱི་བླ་ཆེན་ཅིག་གི་བླ་བྲང་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་རིམ་པས་རིམ་པས་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་བོད་ཀྱི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་པའི་སྐབས་ལ་ཡ། བླ་མ་གཅིག་གི་དགོན་པའི་ནང་ལ་ཡོད་པའི་བླ་བྲང་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཅིག་ད་སྒྲིག་འཛུགས་ཆགས་བཞིན་པ་ཞིག་སྐབས་དེ་དུས་ཆགས་པ་རེད། 1642ལོ་ལ་ཡ། དེ་ནས་རིམ་པས་རིམ་པས་རིམ་པས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་འཛམ་གླིང་ནང་ལ་ཡ་མཛད་འཕྲིན་རྒྱས་པའི་སྐབས་ལ་ཡ་ཨ་ནི་སྐུ་མདུན་གྱི་སྒྲིག་འཛུགས་འདི་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཅིག་དེ་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཡིན་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་རྒྱལ་སྤྱིའི་གི་ད་མང་ཚོགས་ལ་ཡ་ཕན་རླབས་ཆེན་པོའི་གི་ཐོག་ནས་ཨ་ནི་མཛད་འཕྲིན་མང་པོ་ཅིག་སྤེལ་ཐུབ་པ་ལ་བརྟེན་བྱས་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཅིག་ཏུ་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་འདྲའི་ཅིག་གལ་འགངས་ཆེན་པོ་ཞེ་པོ་ཕྱིན་པ་ཅིག་ཞུས་པའི་སྐབས་ལ་ཡ་དང་པོ་ལམ་སང་ཅིག་གི་འཛམ་གླིང་འདི་ནང་ལ་ཡ་རྒྱལ་ཁབ་དང་མི་རིགས་ཀྱི་སྒྲིག་འཛུགས་གཞན་པ་སུ་ག་གི་ག་རེ་ཡོད་རེད། རེད་བ། རྒྱལ་སྤྱིའི་གི་ཆོས་ཕྱོགས་སྒྲིག་འཛུགས་རླབས་ཆེན་པོ་འདི་འདྲའི་སྐད་གྲགས་ཆེན་པོ་འདི་འདྲ་ག་རེ་ག་རེ་ཡོད་རེད། དེ་ཚོ་ཡི་ཏོག་ཙམ་ཧ་གོ་ཐུབ་པ་ཡིན་ན། ཨ་ནི་ཅིག་གནད་འགག་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་གནད་འགག་འདི་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་ཡེ་ཤུ་བླ་ཆེན་གྱི་སྒྲིག་འཛུགས་འདི་ད་ཡོངས་གྲགས་ར་ཞིག་རེད་བ། ཡེ་ཤུ་བླ་ཆེན་གྱི་སྒྲིག་འཛུགས་འདི་ས་ལོ་2000ཕྱིན་ཚར་བ་རེད་བཙུགས་ནས། དེའི་ཡེ་ཤུ་བླ་ཆེན་གྱི་རྗེས་འཇུག་པ་ད་ཀེ་ཐོ་ལིག་རེད་བ། ཁོ་རང་ཚོ་འདི་གི་རྗེས་འཇུག་པ་ཁོ་རང་ས་ཡ་13000ལྷག་ཙམ་ཡོད་རེད། འཛམ་གླིང་དེའི་ནང་ལ་ཡ་ཡེ་ཤུ་བླ་ཆེན་གྱི་སྒྲིག་འཛུགས་འདི་ཨ་ནི་འཛམ་གླིང་དེའི་ནང་ལོགས་ལ་ཡ་ཤེས་ཡོན་དང་འཕྲོད་བསྟེན་གྱི་ལས་འཆར་སྤེལ་མཁན་གྱི་ད་སྒྲིག་འཛུགས་ཆེ་ཤོས་ཤིག་ཡིན་ཟེར་གྱི་ཡོད་རེད། ད་དེའི་ཐོག་མི་ཆོས་ཕྱོགས་ཐོག་བྱ་བ་ད་མང་པོ་སྤེལ་བསྡད་ཀྱི་རེད་བ། སོང་ཙང་རླབས་ཆེན་གྱི་སྒྲིག་འཛུགས་འདི་འཛམ་གླིང་དེའི་ནང་ལ་ཡ་ཡེ་ཤུའི་གི་ག་སོ་རྗེས་འཇུག་པ་ཙམ་མ་ཡིན་པའི་གི་མི་མང་མང་ཚོགས་ཡིན་པ་ཡིན་ནའི་ཡེ་ཤུ་བླ་ཆེན་ལ་ཞེ་པོ་བརྩི་དགོས་རེད་བ། གུས་བརྩི་ཞེ་པོ་ཞུ་དགོས་ཀྱི་གནས་ཚུལ་འདི་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ག་ནང་བཞིན་དབྱིན་ཇིའི་གི་ད་རྒྱལ་པོའི་རིང་ལུགས་ཟེར་ན་མི་འདུག་དབྱིན་ཇིའི་རྒྱལ་པོའི་སྒྲིག་འཛུགས་ད་འདི་ལྟ་བུ་ཕྱིན་པ་ཡིན་ན། དེ་སྔ་ད་ཁུན་ཨེ་ལི་ཛ་བེ་ཐི་ཟེར་གྱི་རེད་བ། ཁོ་རང་དགོངས་པ་མ་རྫོགས་གོང་ནས་གསར་འགྱུར་བརྒྱུད་ལམ་ཁག་གིས་ཨ་ནི་ཡེ་ཤུ་ག་སོ་ཅིག་དབྱིན་ཇིའི་རྒྱལ་མོ་དེ་ལ་ཡ་འཛམ་བུ་གླིང་གི་རྒྱལ་མོ། Queen of the Mother ཟེར་དེ་འདྲའི་གི་ད་ག་སོ་རེད་ཡང་མཚན་གསོལ་ཡ་དང་ཁྱབ་བསྒྲགས་བྱེད་ཡ་གི་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད། ད་དེ་ཚོ་ལ་དཔེ་བལྟ་བ་ཡིན་ན་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་སྐུ་མདུན་དབུ་ཁྲིད་པའི་གི་དགའ་ལྡན་ཕོ་བྲང་སྒྲིག་འཛུགས་འདི་ད་འཛམ་གླིང་ནང་ལ་དངོས་གནས་ཅིག་ཡོངས་ཁྱབ་ཀྱི་རེད་བ། ཨ་ནི་མཚན་སྙན་ཆེན་པོ་ཡོད་བསྡད་པ་དང་ཨ་ནི་རྒྱལ་སྤྱིའི་མང་ཚོགས་ནས་ཡིན་པ་ཡིན་ནའི་གུས་བརྩི་ཞུ་ཡ་དང་ད་དགའ་མོས་ཆེ་ཤོས་བྱེད་སའི་གི་ཅིག་ད་བཟང་སྤྱོད་ཀྱི་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་སྒྲིག་འཛུགས་འཛམ་གླིང་འདི་ནང་ལ་ཡ་རྒྱལ་ཁབ་དང་མི་རིགས་ཀྱི་སྒྲིག་འཛུགས་མང་པོ་ཞིག་ཡོད་རེད། དེ་ཚོའི་གི་སོ་སོའི་གི་སྒྲིག་འཛུགས་འདི་ལ་ཡ་ག་ག་ཙམ་གི་རྒྱབ་སྐྱོར་བྱེད་ཀྱི་འདུག་ག་ག་ཙམ་ཆེ་མཐོང་བྱེད་ཀྱི་འདུག་ཆེ་མཐོང་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཤག་གནད་འགག་ག་རེ་རེད་ཤག་དེ་ཡང་ང་ཚོ་རྟོགས་དགོས་རེད་བསམ་གྱི་འདུག་ད་སྤྱིར་བཏང་ང་ཚོ་གཞོན་སྐྱེས་ཚོ་ཡིན་པ་སྔོན་མ་འདི་བཀའ་བསྡུར་གནང་དུས་སྒང་ལ་ཡ་དཔེ་ཆོས་དང་ཆབ་སྲིད་ཁག་ཁག་དགོས་ཀྱི་ཡོད་པ་དང་དམངས་གཙོ་གལ་ཆེ་རེད་པས་སྐུ་མདུན་གལ་ཆེ་རེད་པས་ཟེར་དེ་འདྲའི་གི་བསམ་ཚུལ་བརྗེ་ལེན་བྱས་ནས་སྔོན་མ་ཏོག་ཙམ་ཏོག་ཙམ་བྱུང་བ་རེད། ཡིན་ན་ཡང་ད་འདི་ཅིག་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདི་གི་བཀའ་མོལ་ཞིག་རེད་བ། ད་རྒྱ་ཆེ་ས་ནས་འཛམ་གླིང་འདི་ནང་ལ་ཡ་མི་རིགས་ཀྱི་ཨ་ནི་དང་རྒྱལ་ཁབ་ཀྱི་སྒྲིག་འཛུགས་དེ་ཚོ། དབྱིན་ཇིའི་རྒྱལ་པོའི་གི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ཇབ་ནིས་ཀྱི་ཨ་ནི་རྒྱལ་པོའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་ད་ཐའི་རེད། ཨིན་ཌོ་ནེ་ཤི་ཡ་རེད། ག་པར་བལྟས་པ་ཡིན་པ་ཡིན་ནའི་ཨ་ནི་རྒྱལ་ཁབ་མང་པོ་ཞིག་ནང་ལ་སྒྲིག་འཛུགས་དེ་ཚོ་གི་ཆེ་མཐོང་ག་རེ་རེད་ཤག་རེད་བ། ད་འདི་གནད་འགག་ག་པར་ཐུག་གི་ཡོད་རེད་ཞུས་པ་ཡིན་ན། གཅིག་ལོ་རྒྱུས་ལྡན་པའི་གི་ད་ཡང་རྒྱལ་ཁབ་ཀྱི་སྒྲིག་འཛུགས་ཟེར་དུས་སྒང་ལ་ཡ་ཁ་སང་ཁེ་ཉིན་བཙུགས་བཞག་པ་འདི་མ་ཡིན་པ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ལོ་རྒྱུས་ལྡན་པའི་གི་ད་ཅིག་གི་རྒྱལ་ཁབ་དང་མི་རིགས་ཀྱི་ངོ་བོ་མཚོན་ཐུབ་མཁན་གྱི་སྒྲིག་འཛུགས་དེ་ཚོ་རྒྱུན་མ་ཆད་པར་ད་ལྟ་བར་དུ་གནས་ཐུབ་པ་འདི་མི་རིགས་ཚོས་ཀྱི་སོ་སོ་གཟི་བརྗིད་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། སྤོབས་པ་ཅིག་ལ་ག་ཚོད་སྤོབས་པ་བྱེད་སའི་གི་ཡུལ་ཅིག་ཆགས་བསྡད་ཀྱི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་འདིར་ད་ལྟ་ག་སོ་རེད། ཇ་པན་ལྟ་བུ་ཅིག་མིན་ན་ཇ་པན་གྱི་རྒྱལ་པོའི་སྒྲིག་འཛུགས་འདི་ལོ་1700ཕྱིན་འདུག་བ། ད་ལྟ་ཡིན་པ་ཡིན་ནའི་ཇ་པན་མི་རིགས་འདི་སྤྱིར་བཏང་ཇ་པན་སྤྱི་ཚོགས་འདི་ཡང་དག་པའི་དམངས་གཙོའི་ལམ་སྲོལ་ཞིག་འགྲོ་གི་ཡོད་རེད་བ། དམངས་གཙོ་ཚད་མཐོ་པོ་རེད། མི་མང་ཡིན་ན་དམངས་གཙོའི་གོ་རྟོགས་ཕལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ཇ་པན་ནང་ལ་ཡ་མི་འབོར་བརྒྱ་ཆ་80ལྷག་ཞིག་གིས་སོ་སོའི་ཇ་པན་གྱི་རྒྱལ་པོ་ལ་ཡ་ཆེ་མཐོང་དང་རྒྱབ་སྐྱོར་ཚད་དང་ལྡན་པ་བྱེད་བསྡད་ཀྱི་འདུག་བ། དེ་ག་ནང་བཞིན་དབྱིན་ཇིའི་རྒྱལ་པོའི་གི་དེ་ག་རང་རེད། ད་ལོ་རང་2025ལོ་ལ་ཡ་ད་ཁོ་ཚོ་འདི་སར་ཝེ་ཟེར་གི་རེད་བ། མི་མང་ཁག་ཅིག་ལ་བསམ་ཚུལ་བསྡུ་ལེན་བྱེད་པའི་སྐབས་ཡ། རྒན་པ་མི་མང་རྒན་པ་ཨེ་ཌལ་ཊི་བརྒྱ་ཆ་65གིས་དབྱིན་ཇིའི་རྒྱལ་རྒྱུད་ལ་ཡ་རྒྱབ་སྐྱོར་དང་ཨ་ནི་བེད་གུས་བརྩི་ཞུ་གི་ཡོད་ལབ་ཤག་ཨ་ནི་དེ་ག་ནང་བཞིན་ད་དེ་ནས་མ་ཅིག་ད་རྒྱལ་ཁབ་འདྲ་མིན་མང་པོ་ཅིག་གི་གནས་སྟངས་ཐོག་ཅིག་ཡོད་རེད། ད་དེ་ཚོ་མང་ཆེ་ཅིག་ག་རེ་ཟེར་བ་ཡིན་ན། སོ་སོའི་མི་རིགས་ཀྱི་ག་སོ་སྤོབས་པ་བྱེད་སའི་གི་སྒྲིག་འཛུགས་ཤིག་ངོས་འཛིན་བྱེད་ཀྱི་འདུག་ད་དབྱིན་ཇི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དབྱིན་ཇིའི་རྒྱལ་མོ་དེ་དབྱིན་ཇིའི་ཡུལ་གཅིག་པོ་ཅིག་མ་རེད། ད་ཁོ་ཚོ་ངོམ་ས་དེ་འཛམ་བུ་གླིང་ལ་ངོམ་གྱི་ཡོད་རེད། དབྱིན་ཇིའི་རྒྱལ་མོ་མཇལ་ཁ་རག་པ་རེད་ལབ་པ་ཡིན་ན་ད་ཧ་ལམ་ཨ་མི་རི་ཀ་སྲིད་འཛིན་མཇལ་ཁ་རག་པ་ལས་ལྷག་པ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། སོང་ཙང་འདི་སོ་སོའི་མི་རིགས་ཀྱི་ངོམ་ས་དང་སྤོབས་པ་བྱེད་སའི་གི་ད་གང་ལྟར་སྒྲིག་འཛུགས་དང་ཅིག་ཡང་དག་པའི་དབུ་ཁྲིད་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་འདུག་བ། ཨ་ནི་དེ་ག་ནང་བཞིན་སོ་སོའི་གི་ག་སོ་ཅིག་ད་རྒྱལ་ཁབ་དང་མི་རིགས་ཀྱི་སྒྲིག་འཛུགས་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་ཞུས་པ་ཡིན་ན། རྒྱལ་ཁབ་དང་མི་རིགས་ཀྱི་ཁྲིམས་མཐུན་གྱི་ལོ་རྒྱུས་ནི་སྒྲིག་འཛུགས་དེའི་བརྒྱུད་ནས་ཤེས་ཐུབ་པ། ད་དཔེ་བཞག་ན་ང་རང་ཚོ་གནས་སྟངས་ལྟ་བུ་ཆ་བཞག་པ་ཡིན་ནའི། ར། རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་མ་བྱས་གོང་ལ་ཡ། བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ག་རེ་རེད་ལབ་བྱས་སྐད་ཆ་དྲིས་པ་ཡིན་ན། དེ་ཁྲིམས་མཐུན་གྱི་ལོ་རྒྱུས་དེ། དགའ་ལྡན་ཕོ་བྲང་གིས་དབུ་ཁྲིད་པའི་གི་ད་གཞུང་དང་གཞུང་གི་རེད་བ། ད་ལོ་རྒྱུས་དེ་ནས་ང་ཁ་གྲག་འགྲོ་གི་རེད་བ། སོང་ཙང་ཨ་ནི་མུ་མཐུད་བྱས་ད་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ད་གནས་ཐུབ་པ་བྱས་པ་ཡིན་ན་རང་བཞིན་གྱིས་ང་ཚོ་ད་ཅིག་རྒྱ་ནག་ལ་ང་ཚོ་ཁ་མཆུ་རྒྱག་དགོས་ཡོད་པ་ཡིན་ནའི་རེད། རྒྱལ་སྤྱིའི་ནང་ང་ཚོ་རྩོད་པ་བྱེད་དགོས་ཡོད་པ་ཡིན་ནའི་རེད། ང་ཚོའི་གི་ཁྲིམས་མཐུན་གྱི་ཨ་ནི་བས་གཞུང་དང་ལོ་རྒྱུས་ཡོད་པ་ཅིག་ངོ་སྤྲོད་བྱེད་ཡ་ལ་ཡ་ཏན་ཏན་ཕན་ཐོགས་ཆེན་པོ་ཞིག་ཡོད་རེད་གསུང་གི་འདུག་ད་གལ་གནད་གཅིག་དེ་མང་ཚོགས་ཀྱི་དཔེ་བཞིན་ད་ལྟ་ངས་མང་ཆེ་ཞིག་འདི་རང་ཞུ་གི་ཡོད་རེད། ད་ཕྱིའི་མི་རིགས་ཀྱི་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཀྱི་སྒྲིག་འཛུགས་ལ་ཡ་ག་རེ་བྱེད་གནད་འགག་ཆེན་པོ་ག་རེ་བརྩི་གི་ཡོད་རེད། ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་སྐད་ཆ་དེ་རེད་བསམ་གྱི་འདུག་ད་སྒྲིག་འཛུགས་དེ་ཚོ་མང་ཆེ་ཆེ་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་ཐུབ་མཁན་ཅིག་ལ་ངོས་འཛིན་ཞུ་གི་འདུག་བ། དེ་ག་ནང་བཞིན་མི་རིགས་ཀྱི་ཆིག་སྒྲིལ་དང་རྒྱལ་ཁབ་བརྟན་ལྷིང་ལ་ཕན་པའི་གི་ཅིག་ད་ཕན་ཐོགས་ཡོད་པའི་གི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་སྒྲིག་འཛུགས་དེའི་བརྒྱུད་ནས་སོ་སོའི་ཅིག་ད་རྒྱལ་ཁབ་དང་ཅིག་གི་རིག་གཞུང་ལ་ཡ་བརྩེ་སེམས་སླེབས་ཡ་ཅིག་རེད་བ། ཞེན་ཁོག་སླེབས་ཡ་ཅིག་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་བསྡད་འདུག་གང་ལྟར་ད་རྒྱལ་པོའི་གི་སྒྲིག་འཛུགས་ཡོད་མཁན་གྱི་མི་རིགས་གང་འདྲ་ཞིག་ཡིན་པ་ཡིན་ནའི། རེད་བ། དེ་ཚོ་ཚང་མས་ཀྱི་སོ་སོའི་གི་རྒྱལ་ཁབ་ཀྱི་སྒྲིག་འཛུགས་དེ་ལ་ཡ་སྤོབས་པ་བྱེད་བྱས་གལ་གནད་དེ་ཤེས་པའི་གི་ཐོག་ནས་དེ་ལ་ཡ་གུས་བརྩི་དང་རྒྱབ་སྐྱོར་ཞུ་སྟངས་བྱེད་ཀྱི་ཡོད། ད་འདི་ནང་ངས་ད་ལྟ་ག་སོ་རེད། དཔེ་མཚོན་གཅིག་ཞུས་པ་ཡིན་ན་མ་ལེ་ཤི་ཡ་ལྟ་བུ་ཕྱིན་པ་ཡིན་ན། མ་ལེ་ཤི་ཡའི་གི་རྒྱལ་པོའི་སྒྲིག་འཛུགས་ཀྱི་ལམ་སྲོལ་དེ་རྒྱལ་ཁབ་སུ་གང་དང་མ་འདྲ་གཞན་པ་ཞིག་འདུག་ད་མ་ལེ་ཤི་ཡ་ནང་ལ་ཡ་2021དེ་བ་ལ་ཡ་ཆབ་སྲིད་དཀའ་ངལ་ཞེ་པོ་བྱུང་བ་རེད། ད་དཔེ་ཟླ་བ་མང་པོ་ཆབ་སྲིད་དཀའ་ངལ་བྱུང་རྗེས་དཔེ་ད་གཞུང་བཙུགས་མ་ཐུབ་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཞེ་པོ་ཅིག་ད་ག་སོར་ཤོག་ཁག་ཆགས་པའི་དཀའ་ངལ་དེ་འདྲ་ཞིག་སྒང་ལ་ཡ་རྒྱལ་པོའི་གི་ཕེབས་བྱས་རྒྱལ་པོའི་དེ་ནང་ལ་ཡ་ག་སོར་ད་ལམ་སྟོན་དང་ཨ་ནི་ཐག་གཅོད་བྱེད་པའི་རྐྱེན་གྱིས་རེད་བ། ཨ་ནི་མ་ལེ་ཤི་ཡའི་གི་གཞུང་དང་རེད་བ་ཆབ་སྲིད་དཀའ་རྙོག་ཆ་ཚང་ཅིག་སེལ་ཐུབ་པ་བྱུང་བ་རེད། སྐབས་དེ་དུས་མ་ལེ་ཤི་ཡའི་མི་མང་གིས་སླར་ཡང་ཡང་བས་སོ་སོའི་རྒྱལ་པོའི་ག་སོ་རེད་སྒྲིག་འཛུགས་ལ་ཡ་དོ་སྣང་གསར་བ་སླེབས་ཡ་དང་གུས་བརྩི་གསར་བ་སླེབས་ཡ་དང་དེ་འདྲའི་གི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། སོང་ཙང་དེ་འདྲའི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་སྒྲིག་འཛུགས་དེ་ཨ་ནི་ཅིག་སྲུང་སྐྱོབ་ཚད་མཐོ་པོའི་ཐོག་ནས་འདུག་ཞུས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ངས་ནམ་རྒྱུན་དཔེ་མཚོན་བཞག་གི་ཡོད། ད་དུས་ཚོད་རྐྱེན་པས་ད་ང་ཞུ་ཡ་མང་པོ་ཡོད་ཙང་དུས་ཚོད་རྐྱེན་པས་དེ་དཀའ་ངལ་འཕྲད་ཀྱི་མེད་ན་བསམ་ས་འདྲ་བོ་ཞིག་ད་ང་ཚོ་བོད་པ་ཚོ་རེད་བ། ཨ་ནི་གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ལ་ཡ་ག་ཅི་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་དེ་ག་རེ་རེད། དེ་ངས་ཚིག་ཁ་ཤས་ཐོག་ལ་མར་ཞུས་པ་ཡིན་ན། ད་ད་ཅི་སྐུ་ངོ་ཐུབ་བསྟན་ལུང་ལགས་གསུངས་པ་རེད། ཅེས་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་དེ་ཨ་ནི་བོད་མི་རིགས་ཀྱི་ངོ་བོ་མཚོན་ཐུབ་པ་རེད་བ། ང་རང་ཚོ་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་ལ་ད་གསལ་བའི་དོན་ཚན་དེ་ཚོ་རེད། གལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན། གོང་ས་མཆོག་གི་སྒྲིག་འཛུགས་དེ་ལ་བརྟེན་ནས་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་འདི་རྒྱུན་མཐུད་ནས་གནས་ཐུབ་པ་ཅིག་ད་འདི་གནད་འགག་ཆེན་པོ་ཞེ་པོ་ཞིག་རེད། ག་ཟེར་ན། ད་ང་ཚོ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་རྩིས་བཞག་པ་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་དེ་ནས་བཞིན་བཙུགས་གནང་བ་རེད་བ། ཁྲིམས་མཐུན་གྱི་གཞུང་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་ང་ཚོ་ཁྲིམས་མཐུན་གྱི་ལོ་རྒྱུས་ཡོད་པ་དེ་རྒྱུན་མཐུད་ནས་གནས་ཐུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་ཁོ་ན་ལ་ཡ་ཨ་ནི་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཅིག་དེ་ག་ནང་བཞིན་གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱིས་མུ་མཐུད་ནས་བོད་མིའི་བླ་ན་མེད་པའི་གི་དབུ་ཁྲིད་ཀྱི་མཛད་འགན་བཞེས་ཀྱི་ཡོད་པ་ཅིག་རེད་བ། འདི་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབུ་ཁྲིད་པའི་གཞུང་འདི་ཨ་ནི་ཁྲིམས་དང་མཐུན་པ་རེད་བ། ཡིན་པ་ཅིག་གསལ་གྱི་ཡོད་རེད་གསུང་གི་འདུག་ཨ་ནི་དེ་ག་ནང་བཞིན་ད་མདོར་བསྡུས་ཞུས་པ་ཡིན་ན་འཛམ་གླིང་ནང་ལ་བོད་བརྒྱུད་ནང་བསྟན་གྱི་ཅིག་དབུ་ཁྲིད་གནང་བཞིན་པ་འདི་རྒྱུན་འཛིན་ཐུབ་ཀྱི་ཡོད་རེད། བོད་མིའི་སྤྱི་ཚོགས་ནང་ལ་ཡང་ཆབ་སྲིད་ཀྱི་དཀའ་ངལ་ག་འདྲ་བྱུང་བ་ཡིན་པ་ཡིན་ནའི། ཆབ་སྲིད་ཀྱི་བདེ་འཇགས་མེད་པའི་དཀའ་ངལ་ག་འདྲ་བྱུང་བ་ཡིན་ནའི། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དང་སྐུ་མདུན་གྱི་དབུ་ཁྲིད་པའི་སྒྲིག་འཛུགས་འདི་གི་བརྟན་ལྷིང་བཟོ་ཐུབ་པར། ད་འདི་ངས་དཔེ་མཚོན་ཞུ་གི་མ་རེད། ང་ཚོ་སྔོན་མ་ཆབ་སྲིད་དཀའ་ངལ་ཞེ་དྲག་བྱུང་སོང་བ། རེད་བ། ཁྲིམས་དཔོན་གསུམ་ཨ་ནི་རྦད་དེ་ཕུད་པའི་རྗེས་ལ་ཡ་ཆབ་སྲིད་དཀའ་ངལ་མང་པོ་ཞིག་འཕྲད་དུས་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་རང་མར་ཨ་ནི་བཀའ་ཡིག་ཕེབས་རྗེས་དཀའ་ངལ་དེ་སེལ་ཐུབ་པ་བྱུང་བ་རེད་བ། སུས་གང་གིས་ད་དེ་འདྲ་སེལ་ཐུབ་མ་རེད་གསུང་གི་འདུག་དེ་ག་ནང་བཞིན་བོད་མིའི་སྤྱི་ཚོགས་འདི་བོད་ཚུད་པའི་གི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་གྲམ་བསྡད་ཡོད་རེད་བ། ད་ལྟའི་གནས་སྟངས་ལ་ཡ། དེ་ཚོ་ཚང་མ་ཆིག་སྒྲིལ་ངོ་བོ་ཐོག་གནས་ཐུབ་ཡ་དེ་སུས་བཟོས་ཀྱི་རེད། རེད་བ། སྐྱབས་མགོན་རིན་པོ་ཆེ་རང་ལ་ཡ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་གཞིས་བཞུགས་བོད་མི་གཙོས་པའི་གི་ད་ང་རང་ཚོ་བོད་མི་ཚང་མས་གི་སོ་སོའི་རང་དབང་གི་འཐབ་རྩོད་རེད། ཨ་ནི་དེ་ག་ནང་བཞིན་སྤྱི་ཚོགས་དཀའ་ངལ་འཕྲད་པའི་སྐབས་ལ་ཡ་ང་ཚོའི་རེ་བ་བཅོལ་ས་དང་སྐྱབས་བཅོལ་ས་དེ་སུ་རེད་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་གི་ད་བོད་མི་རིགས་ཀྱི་ཁེ་ཕན་ཡོངས་རྫོགས་སྲུང་སྐྱོབ་གནང་ཐུབ་མཁན་གྱི་སྒྲིག་འཛུགས་འདི་ཨ་ནི་གོང་ས་མཆོག་གི་སྒྲིག་འཛུགས་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་སྐབས་ལ་ཡ་ང་ཚོ་ཆབ་སྲིད་ཀྱི་བདག་དབང་ཟེར་ན་མི་འདུག་རེད་བ། སོ་ཝ་རེན་ཊི་འདི་རྒྱ་ནག་དམར་པོའི་གཞུང་གིས་ཟིན་བསྡད་ཡོད་རེད། ཡིན་ནའི་ང་ཚོ་ག་རེ་འགོ་ཚུགས་དགོས་ཞུས་པ་ཡིན་ན། ཇི་སྲིད་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཀྱི་རེད་བ། ཡང་དག་པའི་དབུ་ཁྲིད་འདི་གནས་པ་ཡིན་ན་དེ་སྲིད་བར་དུ་ལ་ཡ་ང་ཚོའི་གི་ལུང་པ་དང་ང་ཚོའི་གི་ས་ཆ་དེ་རྒྱ་མིས་གི་འཕྲོག་ཡོད་རེད། དེ་ལས་ཡིན་ནའི་ང་ཚོའི་གི་རིག་གཞུང་དང་ང་ཚོའི་གི་ཆོས་ཕྱོགས་ཀྱི་བདག་དབང་དེ་ཆ་ཚང་བ་ཅིག་ང་ཚོ་བོད་མིའི་ལག་པ་ལ་ཡོད་པ་དེ་ངོས་འཛིན་གསལ་པོ་བྱེད་ཐུབ་ཀྱི་རེད་གསུང་གི་འདུག་ད་མདོར་བསྡུས་ནས་ཞུས་པ་ཡིན་ན། རྒྱ་ནག་དང་ཅིག་རྒྱལ་སྤྱིའི་ནང་ལ་ཆབ་སྲིད་ཀྱི་འགྱུར་འགྲོས་ད་མང་པོ་ཞིག་ཕྱིན་ཡོད་རེད། ག་འདྲ་ཕྱིན་ཡོད་པ་ཡིན་ནའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཡང་དག་པའི་དབུ་ཁྲིད་གནང་བའི་སྐབས་ལ་ཡ་བོད་མིའི་ཁེ་ཕན་འདི་སྲུང་སྐྱོབ་ཆ་ཚང་ཞིག་གནང་ཐུབ་ཡོད་རེད་གསུང་གི་འདུག་ད་འདི་འདས་པའི་ལོ་60འི་རིང་ལ་ཡ་ད་ང་ཚོ་བོད་མིའི་གནས་སྟངས་ལ་ཡ་བསམ་གཞིག་གནང་བ་ཡིན་པ་ཡིན་ན། སྤྱི་ཚོགས་གནས་སྟངས། དཔལ་འབྱོར་གནས་སྟངས། ཆབ་སྲིད་གནས་སྟངས་གང་གི་ཐོག་ནས་ཨ་ནི་བསམ་ཞིབ་ཅིག་གནང་བ་ཡིན་ན་དེ་ནས་ང་ཚོ་གསལ་པོ་རྟོགས་ཐུབ་ཀྱི་རེད་གསུང་གི་འདུག་ད་ལྟ་བར་དུ་ལ་ཡ་བོད་ནང་ལ་ཡ་གཙོ་བོ་ཅིག་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡག་གི་ཐོག་ལ་ཡ་ད་ཅིག་རབ་དང་རིམ་པ་སྲིད་བྱུས་མང་པོ་ཞིག་བྱས་ཡོད་རེད་བ། ཡིན་ན་ཡང་སྲིད་བྱུས་དེ་ཚོ་ལག་ལེན་འཁེལ་མ་ཐུབ་པ་དེ་རྒྱུ་མཚན་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཡང་དག་པའི་དབུ་ཁྲིད་ལ་བརྟེན་བྱས་བྱུང་བ་ཞིག་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་ད་འདས་པའི་ལོ་70འི་ནང་ལ་ད་ལྟ་ངས་ག་སོ་རེད། བརྗོད་གཞི་གཙོ་བོ་དེ་རྒྱལ་སྤྱིའི་གི་ད་འགྱུར་འགྲོས་སོགས་ཆབ་སྲིད་འགྱུར་འགྲོས་ཟེར་དུས་སྒང་ལ་ཡ་ད་འཛམ་གླིང་དེ་ནང་ལ་ཆབ་སྲིད་འགྱུར་འགྲོས་དེ་ད་ལོ་70འི་ནང་ལ་ད་ཤུགས་ཆེ་ཤོས་ཕྱིན་པ་རེད་བ། ཆབ་སྲིད་འགྱུར་འགྲོས་ག་འདྲ་ཕྱིན་ཡོད་པ་ཡིན་ནའི། དེ་ཚོའི་ནང་ལ་ཡ་ཆ་ཤས་ལེན་མཁན་གྱི་དེ་རྒྱལ་ཁབ་གཙོ་བོ་དེ་སུ་རེད་ཟེར་ན་ཨ་མི་རི་ཀ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ཨ་མི་རི་ཀ་དང་བོད་པའི་གི་གནད་དོན་ཐོག་གི་འབྲེལ་ལམ། ཨ་མི་རི་ཀ་དང་སྐྱབས་མགོན་རིན་པོ་ཆེ་གི་དབར་གྱི་འབྲེལ་ལམ་བལྟས་པ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་ཡང་ད་དེབ་ཅིག་བཟོས་ཡོད་ཟེར་དེ་ག་རང་རེད། ཨ་རིའི་གཞུང་གིས་སྐྱབས་མགོན་རིན་པོ་ཆེ་མཉམ་དུ་འབྲེལ་ལམ་དེའི་ཐོག་ནས་བོད་ཀྱི་ཨ་ནི་གནད་དོན་ཐོག་ལ་ཡ་འབྲེལ་ལམ་ག་འདྲ་བཟང་ངན་ག་འདྲ་བྱུང་ཤག་ཟེར་དེ་རེད། ཐོག་མ་རྒྱ་ནག་ད་ག་སོ་རེད་ཅིག་དམར་ཤོག་ཚོགས་པ་བཙུགས་པ་ནས་བཟུང་བྱས་1940ནས་བཟུང་བྱས་ཨ་ནི་1970བར་དུ་ཨ་མི་རི་ཀ་གཞུང་གིས་རྒྱ་ནག་ལ་ཡ་དཔེ་ཞེ་པོ་ཅིག་ཁ་གཏད་བཅག་ཡོད་རེད། དམག་འཐབ་ཡང་བྱས་ཡོད་རེད། ད་རྒྱལ་ཁབ་གཞན་པ་བརྒྱུད་ནས། ཡིན་ན་ཡང་སྐབས་དེ་དུས་བོད་དོན་བོད་ཐོག་ལ་ཡ་རྒྱབ་སྐྱོར་ཞེ་པོ་བྱས་ཡོད་རེད། དེ་ལས་དེ་དང་ཆབས་ཅིག་1971ལོ་ལ་ཡ་ཨ་མི་རི་ཀ་སྲིད་འཛིན་ནིག་སན་སྲིད་འཛིན་ཆགས་པའི་སྐབས་ལ་ཡ་ག་རེ་བྱུང་བ་རེད། རྒྱ་ནག་མཉམ་དུ་ཅིག་ཆབ་སྲིད་ཀྱི་འབྲེལ་ལམ་གསར་གཏོད་བྱས་པ་རེད་པ། འདི་བྱས་པ་ནས་བཟུང་བྱས་ཨ་ནི་དེའི་རྗེས་ལ་ཡ་ཨ་རིའི་སྲིད་འཛིན་རིམ་པ་སླེབས་ནས་ཨ་ནི་རྒྱ་ནག་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་ཞེ་པོ་ཅིག་བརྟན་པོ་བཙུགས་བྱས་ད་ད་ལྟ་བར་དུ་ག་སོ་རྒྱ་ནག་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། འཛམ་གླིང་ནང་ལ་ཡ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཨང་གཉིས་པ་ཆགས་བསྡད་ཡོད་རེད། དམག་གི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས། ད་འདི་སུས་བཟོས་པ་རེད་ལབ་པ་ཡིན་ན་ཨ་མི་རི་ཀའི་གི་གཞུང་འཛིན་རིམ་པས་ཀྱིས་ཨ་ནི་རྒྱ་ནག་ལ་ཡ་བསྟུན་མཁས་བྱས་ནས་རྒྱ་ནག་ལ་ཡ་དཔལ་འབྱོར་གྱི་གང་ལྟར་ཁེ་ཕན་གཙོ་བོ་ཟིན་པའི་གི་ཐོག་ནས་སྐར་མ་གཅིག་ལགས་འདི་བྱུང་བ་རེད། ཡིན་ནའི་ཨ་རི་དང་རྒྱ་ནག་གི་དབར་ལ་ཡ་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་ལམ་ཤུགས་ཆེན་པོ་ག་ཚོད་ཡོད་མིན་ལ་མ་ལྟོས་པའི་གི་སྐྱབས་མགོན་རིན་པོ་ཆེ་གིས་ཧ་ལམ་ཅིག་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེའི་རིང་ལ་ཡ་ཨ་མི་རི་ཀ་སྲིད་འཛིན་15བྱུང་ཤག་སྲིད་འཛིན་15དེའི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་མུ་མཐུད་བྱས་འབྲེལ་བ་གནང་བའི་བཀའ་དྲིན་ལ་བརྟེན་བྱས་བོད་ཀྱི་གནད་དོན་འདི་གཞུང་གཞན་པ་ག་འདྲ་བརྩི་བ་ཡིན་ནའི་རྒྱ་གར་མ་བརྩི་བའི་ རྒྱལ་ཁབ་གཞན་གྱི་གཞུང་ག་འདྲ་བརྩིས་པ་ཡིན་ནའི་ཨ་མི་རི་ཀའི་གཞུང་ལས་ལྷག་པ་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་བྱུང་ཡོད་མ་རེད། སོང་ཙང་འདི་སུའི་བཀའ་དྲིན་རེད་ཞུས་པ་ཡིན་ན། ད་འདི་ངས་འགྲེལ་བཤད་ཞུ་གི་མ་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེ་རང་གི་ཨ་ནི་མཛད་འཕྲིན་ལ་བརྟེན་ཅིག་བྱུང་བསྡད་པ་ཞིག་རེད། ད་གཞུག་གུ་ང་དུས་ཚོད་བྱུང་པ་ཡིན་ན་ཨ་ནི་ཅིག་ང་ཚོ་བསམ་འཆར་ཁ་ཤས་ཅིག་ཞུ་དགོས་བསམ་ས་རབ་ཅིག་དྲན་བྱུང་། ཨ་ནི་དེ་ཕལ་ཆེར་དུས་ཚོད་རག་པའི་རེ་བ་ཞིག་ཞུ་གི་ཡོད། ཨ་ནི་སོང་ཙང་ངས་ད་ཅི་མཐའ་སྡོམ་མཇུག་སྡོམ་དེ་ལས་ངས་དེ་ག་རང་ཞུ་གི་ཡོད། ད་ང་ཚོ་བོད་མི་རིགས་ཀྱི་མ་འོངས་མདུན་ལམ་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གོང་ས་མཆོག་གིས་དབུ་ཁྲིད་པའི་གི་ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་རྒྱུན་གནས་ཐུབ་པ་ཙམ་དུ་མ་ཟད་པའི་གི་ནུས་པ་ལྡན་པ་ཞིག་བཟོ་ཡ་དེ་ད་ང་ཚོའི་མི་རིགས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ལོ་20་རྩ་གྲངས་ཤིག་གོང་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་ཅིག་འདུག་ལྷག་བསྡད་པ་ནི་འགྲིག་གི་མི་འདུག་ཟེར་ཅིག་སྐབས་དེ་དུས་ནས་གསུངས་པ་དེ། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་དགུང་ལོ་གཞོན་གཞོན་རེད། མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཁྱབ་བསྡད་དུས་སྒང་ལ་ང་ཚོ་དེ་ཙམ་ཅིག་ཞེད་སྣང་ཞུ་དགོས་དང་དངངས་འཚབ་ཞུ་དགོས་གལ་ཡོད་མ་རེད། ད་ད་ལྟ་དུས་ཚོད་ཁ་སོར་ཅིག་འགྱུར་བ་ཆེན་པོ་ཞེ་པོ་ཐེབས་ཚར་བ་རེད། ཡིན་ནའི་དགའ་ལྡན་ཕོ་བྲང་སྒྲིག་འཛུགས་ལ་ཡ་འགྱུར་བ་ཐེབས་ཡོད་པ་དེ་ངས་ཤེས་ཀྱི་མེད། རེད་པ། ཕལ་ཆེར་ཐེབས་ཡོད་མ་རེད་བསམ་གྱི་འདུག་སྔོན་མ་ག་རེ་གནང་གི་ཡོད་པ་ནང་བཞིན་གནང་བསྡད་ཀྱི་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་བྱས་ད་ང་ཚོ་ག་རེ་འགྱུར་བ་གཏང་དགོས་རེད་ཟེར་ལབ་པ་ཡིན་ན། གོམ་པ་དང་པོ་སྤོ་ཡ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ད་ལྟའི་དགའ་ལྡན་ཕོ་བྲང་གི་ལས་ཁུངས་ཀྱི་སྒྲོམ་གཞི་ལ་ཡ་ཨ་ནི་འགྱུར་བ་ཆེན་པོ་ཞིག་གཏང་དགོས་ཀྱི་འདུག་དེ་གོང་ས་མཆོག་གི་མཚན་གནས་དང་མཛད་འཕྲིན་དང་མཐུན་པའི་གི་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཅིག་ཨ་ནི་མཚོན་ཐུབ་པ་ཞིག་བཟོ་དགོས་འདུག་ཞུ་ཡ་དེ་རེད། ད་ལྟ་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཅིག་དགའ་ལྡན་ཕོ་བྲང་ལས་ཁུངས་ཀྱིས་མཚོན་ཐུབ་ཀྱི་ཡོད་རེད་ཞུས་པ་ཡིན་ན། ངས་ཐག་ཆོད་ནས་ཞུ་ཐུབ་ཀྱི་ཡོད། མཚོན་གྱི་ཡོད་མ་རེད། སོང་ཙང་ད་འདི་སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཐུགས་འགན་ཟེར་ན་མི་འདུག་རེད་པ། ཨ་ནི་འགན་བཞེས་ཡག་གི་ད་དོན་གནད་མང་པོ་ཞིག་ཡོད་རེད་པ། དེའི་ནང་ནས་གཅིག་དེ་ཨ་ནི་འཛམ་བུ་གླིང་གི་བཟང་སྤྱོད་ཀྱི་དབུ་ཁྲིད་ངོ་བོ་ཐོག་ནས་མཛད་འགན་བཞེས་གནང་གི་ཡོད་རེད། གཅིག་དེ་ནང་པ་སངས་རྒྱས་ཀྱི་བོད་བརྒྱུད་ནང་བསྟན་གྱི་འཛམ་གླིང་དེ་གི་བླ་ན་མེད་པའི་དབུ་ཁྲིད་ཅིག་གི་ཨ་ནི་ངོ་བོ་ཐོག་ནས་མཛད་འཕྲིན་སྤེལ་གྱི་ཡོད་རེད། ཨ་ནི་ད་བོད་མི་ས་ཡ་དྲུག་དེ་ཞུ་མ་དགོས་པ་བྱས། སོང་ཙང་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་འདི་མཚོན་ཐུབ་ཡ་ལ་ཡ་ཨ་ནི་ལས་ཁུངས་ཀྱི་སྒྲོམ་གཞི་འདི་ལ་ཡ་འགྱུར་བ་ཞིག་གཏང་དགོས་འདུག་ཞུ་ཡ་འདི་རེད། སྒྲིག་འཛུགས་ཀྱི་ད་འགྱུར་བ་བཏང་པའི་རྗེས་ལ་ཡ་ཨ་ནི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ཁ་གསལ་པོ་ཞེ་པོ་ཅིག་དམིགས་ཡུལ་ཡིན་པ་ཡིན་ནའི་གཞི་རྒྱ་ཆེན་པོ་ཅིག་བཟོས་བྱས། ཨ་ནི་དམིགས་ཡུལ་དེ་ཚོ་ཡོངས་རྫོགས་པ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རྩ་བའི་དམ་བཅའ་དང་མཐུན་པ། སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཧྲིལ་པོ་ཨ་ནི་སྐུ་ལས་བསྐྱོན་ནས་ཅིག་བོད་མི་གཙོས་པའི་གི་འགྲོ་བ་སྤྱི་ལ་ཕན་པའི་གི་ད་རླབས་ཆེན་གྱི་མཛད་པ་སྤེལ་བ་དེ་ཚོ་མི་ཉམས་རྒྱུན་འཛིན་གནང་ཐུབ་ཡ་དང་། ཨ་ནི་དེ་ག་ནང་བཞིན་མཛད་འཕྲིན་དེ་ཚོ་གོང་ནས་གོང་དུ་སྤེལ་ཐུབ་ཡ་བྱས་ཀྱི་ད་འཆར་གཞི་ཁ་གསལ་པོ་ཞིག་བཟོ་དགོས་འདུག་ད་ལྟ་བར་དུ་ངས་གོང་དུ་ཞུས་པ་ནང་བཞིན་རེད། ཐུགས་འགན་ཡོངས་རྫོགས་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱིས་བཞེས་གནང་གི་ཡོད་རེད། ད་ད་ལྟའི་སྐྱབས་མགོན་རིན་པོ་ཆེ་གི་རེད་པ། གོ་གནས་བབ་དང་སྐུ་གཟུགས་ཀྱི་བབ་ཀྱི་གནས་སྟངས་ལ་བལྟས་པ་ཡིན་ན། ད་ང་ཚོའི་གི་འགན་འཁྱེར་བྱས་ད་ཅི་དགེ་བཤེས་ལྷག་རྡོར་ལགས་གསུངས་སོང་། ད་ལས་ཀ་བྱེད། དོན་དག་རྡོག་རྡོག་ད་ང་ཚོས་འགན་འཁྱེར་ནས་བྱེད་དགོས་ཀྱི་རེད་དེ་མ་གཏོགས། ད་ད་འདོད་འདུག་ས་ཅིག་སྒུག་བསྡད་པ་ཡིན་ན། ཨ་ནི་སྐུ་མདུན་གྱི་མཛད་པ་འཕྲིན་ལས་ཡོངས་རྫོགས་པ་ཅིག་ད་ཅི་དགེ་བཤེས་བློ་བཟང་ལགས་གསུངས་པ་ནང་བཞིན་རེད། དངོས་གནས་ཨ་ལས་གསུང་རྩོམ་རང་ལ་གཟིགས་པ་ཡིན་པ་ཡིན་ནའི་ད་ཧ་ལས་ཧང་སང་དགོས་ཀྱི་གནས་ཚུལ་ཅིག་རེད་པ། ད་འདི་ཕྱག་དེབ་ནང་ལ་ལྷག་པ་མ་ཡིན་པ་རྒྱལ་སྤྱིའི་ནང་ལ་ཡ་ད་ཅི་ངས་གོང་དུ་ཞུས་པ་ནང་ཡེ་ཤུའི་བླ་ཆེན་སྒྲིག་འཛུགས་ག་རེ་འཛམ་བུ་གླིང་ནང་ལ་ག་འདྲ་ཕྱག་ལས་གནང་གི་འདུག་རེད་པ། འདི་ཡེ་ཤུའི་བླ་ཆེན་ཁོང་གཅིག་པོས་གནང་གི་ཡོད་མ་རེད་པ། ཁོང་གི་ལས་ཁུངས་ཡན་ལག་མ་ལག་དང་བཅས་པའི་གི་འགན་འཁྱེར་བྱས་ཕྱག་ལས་གནང་གི་ཡོད་རེད་པ། སོང་ཙང་ད་འདི་ང་ཚོ་བྱེད་དགོས་ཀྱི་འདུག་ད་འདི་དུས་ཚོད་བབ་ཏུ་མ་གཏོགས་ཨ་ནི་ད་ལྟའི་འདུག་ང་ཚོ་ཐེ་ཚོམ་གྱི་ངང་ལ་གནས་པ་ཡིན་ན། ཨ་ནི་ཞེ་པོ་ཅིག་གི་ད་གང་ལྟར་ང་ཚོ་ཨ་ནི་མ་འོངས་པར་འགྱོད་པ་ཆེན་པོ་ཞིག་སྐྱེ་དགོས་ཡ་ཞིག་དང་། ལྷག་པར་དུ་ང་ཚོའི་མི་རབས་རེད་པ། ད་ལྟའི་གི་ཇེ་ནེ་རེ་ཤན་ཟེར་གྱི་རེད་པ། ང་ཚོ་ངོ་ཚ་དགོས་ཆགས་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད། ད་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། ད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་དམིགས་ཡུལ་འཛིན་ཕྱོགས་ཐོག་ལ་ཡ་འགྱུར་བ་ཁ་གསལ་པོ་བཟོ་དགོས་འདུག་ཟེར་དུས། བསྒྲུབ་བྱའི་དམིགས་ཡུལ་གཅིག་དེ་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་གཙོ་བོ་གྱུར་པའི་གི་གཡུང་དྲུང་བོན་བཅས་ཀྱི་ད་བླ་ཆེན་རྣམ་པ་དབུས་པའི་གི་ཨ་ནི་ཆོས་བརྒྱུད་སོ་སོའི་གི་བླ་སྤྲུལ་རེད། དགོན་པ་ཁག་རེད། དེ་ཚོ་དེ་ཡང་འབྲེལ་བ་དམ་ཟབ་ཞེ་པོ་ཅིག་ཉར་བྱས། ཨ་ནི་བོད་ཀྱི་ཆོས་བརྒྱུད་ནང་ཁུལ་ལ་ཡ་རྡོག་རྩ་གཅིག་སྒྲིལ་བཟོ་ཡ་རེད་པ། ཨ་ནི་ལྷག་པར་དུ་དེའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛམ་གླིང་ནང་ལ་གོང་ནས་གོང་དུ་སྤེལ་ཐུབ་ཡ་རེད་པ། ཨ་ནི་འགྲོ་བ་མི་སྤྱི་ལ་ཡ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཡ། ད་དེ་ལྟ་བུའི་གི་ལས་འགན་དེ་གོང་ས་མཆོག་དང་གོང་ས་མཆོག་གི་སྒྲིག་འཛུགས་ཀྱི་དེ་མ་གཏོགས་གནང་ཐུབ་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་བཀའ་གནང་གི་འདུག་བ། ང་ཚོ་བོད་མི་རིགས་ཚོ་འཛམ་གླིང་འདི་ནང་ལ་ཡང་ཆབ་སྲིད་འགོ་ཁྲིད་བྱེད་ཐུབ་མ་རེད་ད་ཐག་ཆོད་ནས་གསུངས་ཡོད་རེད། དེ་ག་ནང་བཞིན་དཔལ་འབྱོར་གྱི་འགོ་ཁྲིད་བྱེད་ཐུབ་མ་རེད་ད་ཟེར་ཐག་ཆོད་ནས་བཀའ་གནང་ཡོད་རེད། ཨ་ནི་དམག་གི་འགོ་ཁྲིད་ད་དེ་བས་ཀྱང་ག་བ་བྱེད་ཐུབ་ཀྱི་རེད། ཡིན་ནའང་ང་ཚོ་བོད་མི་རིགས་ཀྱི་འཛམ་གླིང་འདི་ནང་ག་རེ་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། ཆོས་ཕྱོགས་ཀྱི་འགོ་ཁྲིད་གནང་ཐུབ་ཀྱི་རེད་ཟེར་ནས་བཀའ་ཕེབས་ཡོད་རེད། འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་པ་ཡིན་ནའི། དུས་རབས་13་14་ནས་བཟུང་བྱས་ཆོས་ཕྱོགས་ཀྱི་དབུ་ཁྲིད་ང་ཚོ་གནང་ཡོད་རེད་བ། འཛམ་གླིང་འདི་ནང་ལ་ཡ། སོང་ཙང་ད་ད་ལྟའི་དུས་ཚོད་ལ་ཡ་རྒྱལ་བ་སྐུ་ཕྲེང་14་པའི་ཆེན་པོ་མཆོག་གིས་དངོས་གནས་ཆོས་ཕྱོགས་ཀྱི་དབུ་ཁྲིད་པ་གཟེངས་སུ་ཐོན་པ་ཅིག་གནང་བྱས་མཚན་སྙན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རེད་བ། ད་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ད་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་རེད། མ་འོངས་པ་ལོ་10་20་50་ནང་ལ་གནས་སྟངས་ག་རེ་ཆགས་ཀྱི་རེད། རེད་བ། ཨ་ནི། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་བླ་ན་མེད་པའི་དབུ་ཁྲིད་དེ་གཅིག་རང་མ་གཏོགས་ཡོད་མ་རེད། རྒྱལ་བ་ད་སྐུ་ཕྲེང་རིམ་བྱོན་ཆགས་བསྡད་ཀྱི་ཡོད་རེད། དེ་ཨ་ནི། མུ་མཐུད་ཀྱི་དབུ་ཁྲིད་དེ་སྲུང་སྐྱོབ་གནང་དགོས་ཀྱི་ཡོད་པ་ཡིན་ན་ད་ལྟའི་གི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཀྱི་ལས་ཁུངས་དེ་ནང་ནས་དམིགས་ཡུལ་གཙོ་བོ་དེ་དེ་བཞག་པའི་ཐོག་ནས་ཨ་ནི་ཕྱག་ལས་གཞི་རྒྱ་ཆེན་པོ་ཞིག་གནང་དགོས་ཀྱི་རེད་ཟེར་བྱས་ངའི་བསམ་འཆར་གཅིག་དེ་ཡིན། དམིགས་ཡུལ་གཞན་པ་ཅིག་ག་རེ་ཞུས་པ་ཡིན་ན། ད་ནང་པ་གཙོས་པའི་གི་འཛམ་གླིང་ནང་ལ་ཡ་ད་ཡོངས་གྲགས་ཀྱི་ཆོས་ལུགས་ཁག་མང་པོ་བཞག་ཡོད་རེད་བ། དེ་ཚོ་མཉམ་དུ་འབྲེལ་བ་ཅིག་དམ་ཟབ་ཅིག་བཞག་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེས་ཐུགས་རེ་གནང་བ་ནང་བཞིན། ཆོས་ལུགས་ཕན་ཚུན་མཐུན་འབྲེལ་གོང་འཕེལ་བཏང་ཡ་དང་། ཨ་ནི་འཛམ་གླིང་འདི་ནང་ལ་ཡ་གང་ཐུབ་ཐུབ་ཀྱིས་ད་ཞི་བདེ་བསྐྲུན་ཡ་དང་བྱམས་དང་སྙིང་རྗེ་རེད་བ། ཨ་ནི་ཅིག་ད་བསྐྲུན་ཐུབ་ཡ་གི་ཐོག་ལ་ཡ་འབད་བརྩོན་བྱེད་ཡ་དེ་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཀྱི་ཨ་ནི་སྐུ་མདུན་གྱི་དགོངས་གཞི་ནང་བཞིན་ཅིག་ད་དངོས་སུ་རང་ལག་བསྟར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་རྩ་བའི་དམ་བཅའ་གཅིག་དེ་ག་རེ་ཞུས་པ་ཡིན་ན། ཤེས་ཡོན་སློབ་གསོའི་བརྒྱུད་ནས་ད་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡ་དེ་རེད་བ། ད་ད་ལྟ་ག་ལ་གང་འཚམ་སྐུ་མདུན་དངོས་གནས་ཅིག་མཛད་འཕྲིན་རྒྱས་པའི་སྐབས་ལ་ཡ་ཞེ་པོ་ཞིག་གནང་ཡོད་རེད། ལྷག་པར་དུ་འདས་པའི་ད་ལོ་20་30་ནང་ལ་དམིགས་བསལ་གྱི་ག་སོ་ལས་འཆར་མང་པོ་སྤེལ་གནང་ཡོད་རེད་བ། ད་ལས་འཆར་དེ་ཚོ་མུ་མཐུད་བྱས་རེད་བ། ཤུགས་ཆེན་པོའི་ཐོག་ནས་གནས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཅེས། སྐར་མ་གཅིག་ནང་ལོགས་ལ་ད་མདོར་བསྡུས་ནས་ཞུས་པ་ཡིན་ན་ད་གང་ལྟར། ད་གཙོ་བོ་ཞིག་འདི་རེད་ཤག་ཅིག་དམིགས་ཡུལ་གལ་ཆེ་ཤོས་ཅིག་རྒྱལ་ཁབ་གཞན་གྱི་གཞུང་དང་ཨ་ནི་གོང་ས་མཆོག་གི་ད་ཏཱ་ལའི་བླ་མའི་སྒྲིག་འཛུགས་བར་ལ་ཡ་ཐད་ཀར་གྱི་འབྲེལ་ལམ་བཙུགས་ཐུབ་ཡ་ཆེ། ཨིན་ཇིའི་ཚིག་ནང་diplomatic relationship རེད་བ། རྒྱལ་སྤྱིའི་གི་གཞུང་ཁག་དང་གཞུང་འབྲེལ་མ་ཡིན་པའི་གི་ཆོས་ཕྱོགས་ཀྱི་སྒྲིག་འཛུགས་ཁག་གིས་སྐྱབས་མགོན་རིན་པོ་ཆེའི་སྒྲིག་འཛུགས་དེ་ཨ་ནི་རྦད་དེ་གཞུང་འབྲེལ་གྱི་ངོས་འཛིན་ཐུབ་པ་དང་། དེ་ག་ནང་བཞིན་ཨ་ནི་རྦད་གཞུང་འབྲེལ་གྱི་འབྲེལ་བ་བཟོ་ཐུབ་ཡ་དེ་ཞེ་པོ་ཞིག་གནད་འགག་རེད་ཤག་དེ་ཚོ་བྱེད་ཐུབ་པ་ཡིན་ན། གང་ལྟར་བོད་མི་རིགས་ཀྱི་ཁེ་ཕན་དེ་ལ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ནང་པ་སངས་རྒྱས་ཀྱི་བསྟན་པ་ལ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ལྷག་པར་དུ་འགྲོ་བ་སྤྱི་ལ་ཡ་ཨ་ནི་ཕན་པའི་གི་རླབས་ཆེན་གྱི་མཛད་འཕྲིན་དེ་འདི་མུ་མཐུད་བྱས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཨ་ནི་སྤེལ་ཐུབ་ཡ་གི་ཐོག་ལ་རེ་བ་བྱེད་ཡོད་རེད་བསམ་གྱི་འདུག་ཨ་ནི་མཐའ་སྡོམ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་སྐུ་ཁམས་བཟང་པོ་ཡིན་པའི་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།